འདུག་ཨ། ཐོག་མར་ས་ཆ་དེ་ཚོ་གཟིགས་དུས་འདིའི་ས་ཆ་འདི་བདམས་གནང་མཁན་རེད་པ། འདི་སྐྱབས་མགོན་རིན་པོ་ཆེ་བདམས་གནང་རེད། ཨོ་ལགས་སོ། འདིའི་རྒྱུ་རྐྱེན་འདྲ་བོ་ཡང་བྱས་ན་ད་ལྟ་འདི་ཐོག་མར་འདི་འགྲོ་བ་དཀོན་མཆོག་ནོར་བུའི་ཞལ་སློབ་ད་ལྟ་ཝུ་ཁུན་ནིང་ཟེར་ཐའེ་ཝན་གྱི་དགེ་བསྙེན་མ་ཅིག་ཡོད་རེད། ལགས་སོ། ཁོང་ཚོ་གཙོ་བོ་ཀུན་སློང་འདྲ་བོ་ཐོག་མར་དེ་བྱས་པ་རེད། ལགས་སོ། གཞུག་གུ་ཡང་མི་ཅིག་རོགས་རམ་བྱེད་མཁན་ད་ཞེ་དྲག་ཡོང་གི་རེད་པ་ལ། རེད་རེད་རེད། མི་མང་པོ་ཡོང་གི་རེད། དེ་ད་གཙོ་བོ་འདྲ་བོ་དེ་ཁོང་ཚོས་མོ་རང་གི་དེ་བྱས། ལགས་སོ། དེ་ནས་ད་རྒྱབ་ནས་འདི་དུས་རྒྱུན་འབྲི་གུང་མཐུན་ཚོགས་ཟེར་མཁན་ཅིག་ད་གླིང་མི་དང་ལབ་ཕྱི་ཟེར་མཁན་འདི་སྔ་མོ་ནས་འབྲི་གུང་བཀའ་བརྒྱུད་ཀྱི་ད་ཆོས་བརྒྱུད་རེད་འདུག་བ་ལ། དེ་ནས་ཁོང་ཚོ་མི་ཁ་ཤས་རེ་ཅིག་རུག་རུག་བྱས། དེ་དུས་ཙམ་ནས་དེ་ནས་འདི་དགོན་པའི་གྲྭ་པ་རེད་པ། བོད་ནས་ཕེབས་པའི་ཇོ་ཇོ་སོང་མཁན་ད་དགོངས་པ་རྫོགས་སོང་། ཁོང་ཚོ་ཁ་ཤས་བྱས་དེ་ནས་རུག་རུག་བྱས། དེ་ནས་ཚོགས་པ་རེ་བཙུགས། དེ་འདྲ་དེ་འདྲ་ཅིག་བརྒྱབ་རེད་ལ། ཨ་ནི་ད་འདི་བརྒྱབ་ནས་བཀྲ་ཤིས་བདེ་ལེགས། དེ་ནས་2019ལ་ཡང་འདི་དགོན་པ་ལེགས་གྲུབ་བྱུང་རེད་ལ། དགོན་པ་ལེགས་གྲུབ་བྱུང་། ད་དེ་དུས་ཨ་ནི་འདི་དགོན་པ་སྒོ་འབྱེད་མཛད་སྒོ་གནང་རེད་བ། ལགས་སོ། ད་དེ་དུས་ད་སྐྱབས་མགོན་རིན་པོ་ཆེ་ཕེབས་རེད། ཨ་ནི་སྐྱབས་རྗེ་མགར་ཆེན་རིན་པོ་ཆེ་ཁོང་རྣམ་པ་ཕེབས་རེད། ལགས་སོ། བྱས་ཨ་ནི་དེ་ནས་དགོན་པ་འདི་སྒོ་འབྱེད་ཚར་ནས་དེ་གནང་རེད་བ་ལ། ལགས་སོ། སྐྱབས་མགོན་རིན་པོ་ཆེ་གིས་འདི་བཀའ་བརྒྱུད་སྔགས་རྫོགས་གནང་རེད། ཨོ་ལགས་སོ། བཀའ་བརྒྱུད་སྔགས་རྫོགས་གནང་། ཨ་ནི་དེ་བཀའ་བརྒྱུད་སྔགས་རྫོགས་ཀྱི་དབང་དེ་སྐྱབས་མགོན་རིན་པོ་ཆེ་གིས་གནང་། ལུང་དེ་སྤྲུལ་སྐུ་ཆོས་ཀྱི་ཉི་མ་ཞལ་ཚུགས་རེད་བ་ལ། ཨ་རེད་རེད། སྤྲུལ་སྐུ་ཆོས་ཀྱི་ཉི་མ་གནང་རེད། ཨོ་ལགས་སོ། སྤྲུལ་སྐུ་ཆོས་ཀྱི་ཉི་མ་ལུང་གནང་། བཀའ་བརྒྱུད་སྔགས་རྫོགས་དབང་ལུང་ཆ་ཚང་གནང་རེད། ལགས་སོ། བཀྲ་ཤིས་བདེ་ལེགས། ཞལ་ཚུགས་འདུག་གས། ཨོ་སྔོན་མ་ས་རཱ་ལ་དེ་བགྲོ་གླེང་བྱེད་སྐབས་དེ་མཉམ། ད་ལགས་སོ་ལགས་སོ། ས་རེད། ལགས་སོ། རྒྱལ་སྤྱིའི་ས་ག་ས་དགེ་བཤེས་ལགས་རེད། ཨོ་ལགས་སོ། མཚན་ཉིད་ལགས་རེད། ཁྱེད་མཚན་ག་རེ་ཡིན། དགེ་བཤེས་ལགས། ཨོ་ལགས་སོ། དེང་སང་ང་ཚོ་འདི་དགོན་པའི་དེ་རེད་ལ། དགེ་རྒན་རེད་ལ། ཨོ་ལགས་སོ། ཕལ་ཆེར་དགེ་རྒན་གནང་གི་རེད། ལགས་སོ་ལགས་སོ། ད་འདི་ཚོ་ཐམས་ཅད་2015ས་ཡོམ་སྒང་ལ་ཡང་འདི་ག་ཐམས་ཅད་ཅིག་བྱ་རིགས་འདི་ག་འདི་མ་གོ་བ་རེད་ལ། ཨོ་ལགས་སོ། ཡང་གསར་པ་ཞིག་བཟོས་པ་རེད་བ་ལ། འདི་ག་ཐམས་ཅད་གསར་པ་རེད། ཨོ་ལགས་སོ། དེ་བཞིན་འགྲོ་ལ་རིམ་པ་ཤིན་ཏུ་སླ་བར་བགྱི་བྱ། ད་འདི་མཁན་རིན་པོ་ཆེ། འདི་གས་ད་ལྟ། འདི་ཐམས་ཅད་འདི་པར་རྒྱབ་ཀྱི་ད་ལྷ་བྱང་ཕྱོགས་རེད་ལ། ཨོ་ལགས་སོ། འདི་ལག་པས་བྲིས་མ་རེད། ཨོ། འདི་ཐམས་ཅད་ཕྱག་ལས་གནང་མཁན་ཁོང་རེད། དཀོན་མཆོག་བསྟན་འཛིན། ལགས་སོ་ལགས་སོ། ཁོང་བལྟས་གནང་བའི་དཔེ་རེད་བ་ལ། སྤྲོ་འཆམ། ད་འདི་ཡག་པོ་ཞེ་པོ་བྱུང་འདུག་ལགས་སོ་ལགས་སོ། འདི་གས་ཆ་ཚང་ལ་ཡ། བླ་མ་འདི་གའི་མཚན་བྱས་རེད་བ་ལ། རེད་འདུག་བ། གདན་རབས་བརྒྱད་པ་གནུབས་ཡེ་ཤེས་རྡོ་རྗེ། བཀའ་བརྒྱུད་རིང་ལུགས་ཞེས་པའི་མཚན་གྱིས་སུ། བཀའ་བརྒྱུད་བསྟན་པའི་ཆེད་དུ་ལེགས་བཏང་ནས། བཀའ་བརྒྱུད་བསྟན་ལ་སྲོག་ལྟར་ཕངས་པའི་བློ། བཀའ་བརྒྱུད་རིང་སྲོལ་སྐྱོང་མཛད་ཆོས་སྒོ་བ། འདི་གས་འདི་བྲིས་བཞག་རྒྱུ། འདི་ཕྱོགས་འདི་བྲིས་རྒྱུ་རེད། ལགས་སོ། འདི་གས་འདི་ཕར་སྦྱང་རྒྱུ་རེད། ལགས་སོ། ད་བྲིས་པའི་ད་སྦྱར་བྱེད་དུ་སྦྱར་ཞེས་ཞེས་ཞེས་ཆགས་འདུག་བ། ལགས་སོ་ལགས་སོ། གསལ་རེ་རེ་བྱེད་དོན་དུ། ད་འདི་གྲུབ་དབང་རིན་པོ་ཆེ་གྲུབ་དབང་དཀོན་མཆོག་ནོར་བུའི་གདུང་རྟེན་རེད་ལ། ཨོ་ལགས་སོ་ལགས་སོ། གྲུབ་དབང་དཀོན་མཆོག་ནོར་བུ་2007ལ་དགོངས་པ་རྫོགས་པ་རེད་ལ། ལགས་སོ་ལགས་སོ། རེད། གཞུག་གུ་རིན་པོ་ཆེ་གི་གདུང་རྟེན་འདི་རེད་ལ། ལགས་སོ། དེ་ནས་ཕར་འགྲོ་ས་ཡོད་ན་མེད་ན། ཡོད་ན་ཨེབ་ཅིག་མཇལ་བཞག་ནས་དགའ་དགའ་ཡོད་ད། དོན་དེ་ཕི་ནས་ཕི་མ་ག་ཆ། མ་གཞི་དེ་ཐ་སྙད་འདུག་ཟིན་འགྲོ་ས་རེད། འདི་ཚོ་ད་ལྟ་ཁྲའི་སྒོ་ནས་བཟོས་རོགས་ལ། ཨ་ལ། དེ་སྐུ་དེ་གས་དེ། བླ་ཤང་ཟེར་འདུག་བ། ཨ་ལགས་སོ་རེད། དེ་ཚོ་འདྲ་པོ་ཞིག་བཟོས་འདུག་བ། འདུག་འདུག་འདུག་གྲུབ་དབང་དཀོན་མཆོག་ནོར་བུའི་སྐོར་ཁ་ནས་སྐྱབས་རྗེ་མགར་ཆེན་རིན་པོ་ཆེ་མང་པོ་གསུངས་གནང་སོང་། ལགས་སོ། ད་འདི་འབྲི་གུང་གི་ད་ལྟ་ཐུགས་བསྐྱེད་ཆེན་མོ་ཟེར། འབྲི་གུང་བཀའ་བརྒྱུད་ཀྱི་སེམས་བསྐྱེད་ཀྱི་སྡོམ་པ་གནང་ཡ་ཞིག་འདུག་བ་ལ། ལགས་སོ། དེའི་ཚོགས་ཞིང་འདི་རེད་ལ། ཐུགས་བསྐྱེད་ཆེན་མོ་ཚོགས་ཞིང་། ལགས་སོ་ལགས་སོ། འདི་འབྲི་གུང་ཨ་ཕྱི། རེད་རེད། ཞིང་ས་ཡིན་ཆོག་ལགས་སོ་ལགས་སོ། ཞང་ཞང་དེ། གང་ཞིག་ལ་གྲུབ་པ་ཙམ་གྱིས་ཀྱང་འདོད་པའི་དངོས་གྲུབ་སྟེར་བར་མཛད། ཆོས་སྐྱོང་ཡིད་བཞིན་ནོར་བུ་ཁྱེད་རྣམས་ཀྱིས་བདག་གི་བསམ་དོན་མ་ལུས་འགྲུབ་པར་མཛོད། འདི་ཨ་ཅེ་ཆིབས་གཞུང་། ཨ་ལ། ཆིབས་པ་ཆིབས་དེ་འདི་རེད་ཨ་ཅེ། ཨ་ལགས་སོ། ཨ་ཅེ་འདི་ཞག་བཞུགས་པ་དེ་དང་། རེད་རེད། ཆིབས་པ་ཆིབས་དེ་རེད། འདི་བཙུན་མ་རེད། ལགས་སོ། སྤྱིར་བཏང་འབྲི་གུང་གི་སྲུང་མ་འདྲ་པོ་དེ། ཨ་ཕྱི་མགོན་པོ་ཆོས་སྐྱོང་གསུམ་ཟེར་གི་འདུག་བ་ལ། ལགས་སོ། ཨ་ཕྱི་བྱས་མགོན་པོ་ཕྱག་བཞི་པ་དེ་བྱས། ཨ་ཆོས་སྐྱོང་བཙུན་མ་རེད་བྱས། འདི་ཆོས་སྐྱོང་བཙུན་མ་རེད་བ་དེ། འབྲི་གུང་ལ་ཡང་གཙོ་བོ་དར་ཡག་འདྲ་པོ་དེ། འབྲི་གུང་རིན་ཆེན་ཕུན་ཚོགས་སྐབས་ནས་དར་འདུག་ལགས་སོ། འབྲི་གུང་རིན་ཆེན་ཕུན་ཚོགས་དེ་ལྷ་སྲས་ཀྱི་དེ་རེད་བ་ལ། རེད་རེད། ལྷ་སྲས་ཀྱི་སྐྱེ་རྒྱུད་རེད་བ་ལ། ལགས་སོ། དེ་ཡིན་དུས་དེ་ནི་དམིགས་བསལ་གྱི་ལས་འབྲེལ་ཅིག་ཡོད་པ་འདྲ་འདུག་བ་ལ། དེ་ཡིན་ནའང་། ལགས་སོ། སོག་ར་མ་འགྲོ། སོག་ར་ཡིན་ཟེར་རོ། སོག་ར་རེད། སོག་ར་རེད་འདུག་སོག་ར། འདི་གི་ར་ཧོར་ཆོས་གྲགས་བཞུགས་ཟེར་ཡོད། ར་ཧོར་ཆོས་གྲགས་བཞུགས་ས་འདི་རེད། འདི་རིན་པོ་ཆེའི་ཀ་བ་རེད་ལ། འདི་ཆུ་ཀླུང་། ལགས་སོ། ཨ་ནི་དགོན་པ་ཅིག་ཡོད་རེད། འདི་རེད། ལགས་སོ། འདི་ཡང་འདི་འབྲི་གུང་གཡུ་སྒྲ་རིན་པོ་ཆེ་ཡོད་རེད་བ་ལ། ལགས་སོ། ཁོང་གི་དགོན་པ་རེད། འདི་ཨ་ནི་ཡོད་རེད། ལགས་སོ། ཨ་ནི་འདི་ལ་ཡང་དེ་ནི་ཁམས་ནས་ཡར་ཕེབས་པའི་ར་ཧོར་ནས་ཕེབས་པའི་ར་ཧོར་ཆོས་གྲགས་རིན་པོ་ཆེ་མཁན་པོ་ཞང་གའི་སློབ་མ། ལགས་སོ་ལགས་སོ། ཁོང་འདིར་བཞུགས་ཀྱི་རེད། ལགས་སོ་ལགས་སོ། ར་ཧོར་ཆོས་གྲགས་རིན་པོ་ཆེ་འདིར་བཞུགས་དུས་ཁོང་གིས་འདི་སྤྱོད་འཇུག་གི་བཀའ་ཆོས་མང་པོ་གསུངས་པ་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་ཟབ་མོ་ལྟ་བརྒྱུད་ཀྱི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་འདི་འདྲ་གནང་གི་རེད། ལགས་སོ། ཨ་ནི་རྒྱུན་དུ་རིན་པོ་ཆེ་གིས་མི་ཐམས་ཅད་ལ་ཡ་མ་ཎི་ལག་འཁོར་འདི་འདྲ་གནང་གི་རེད། ལགས་སོ། མ་ཎི་ལག་འཁོར། ཨོ་དེ་མེ་བཟའ་གུ་རུ། ཨ་ནི་ད་ལྟ་གཏེར་སྟོན་ཀརྨ་གླིང་པའི་མེ་བཟའ་གུ་རུ་འབྲུ་འགྲེལ་ཅིག་ཡོད་པ། ཡོད་ཡོད་ཡོད། ཨོ་དེའི་ལུང་དེ་གནང་གི་རེད། ཐམས་ཅད་ལ་མི་སྐྱ་ཕོ་མོ་དང་ཐམས་ཅད་ལ། ལགས་སོ། དེ་སྐུལ་མ་ཡག་པོ་གནང་གི་རེད། ལགས་སོ། ཨ་ནི་དེ་ནས་རིན་པོ་ཆེ་གིས་འདི་ལ་ཡ་རྒྱུད་གསང་བ་སྙིང་པོ་ཆ་ཚང་ཅིག་གསུངས་པ་རེད། ལགས་སོ། ཨོ་ད་དེ་འདྲའི་རེད་པ་རེད། དེ་རིན་པོ་ཆེ་འདིར་བཞུགས་ད་རྒྱུན་དུ་དཔེ་རྣལ་འབྱོར་པ་རེད། རེད། དེ་ཁྱེད་ཁོང་གི་འདི་ནས་ཡང་ཆོས་མང་པོ་གསུངས་གསན་འདུག་བ། སྐད་ཞུས་པ་རེད། ལགས་སོ་ལགས་སོ། ལགས་སོ། ར་ཧོར་ཆོས་གྲགས་ཀྱིས་ག་རེ་གསུངས་སོང་བ་ལ། རྒྱུད་གསང་བ་སྙིང་པོ་གསུངས་པ་རེད་བ་ལ། ཉིན་ལྟར་རེ་བཞིན་ང་ཚོ་དེ་འདོན་དགོས་རེད། ད་ལྟ་ཀློང་ཆེན་སྙིང་ཐིག་ནང་གི་དཔལ་ཆེན་ཡོད་པ་རེད། དཔལ་ཆེན་འདུས་པ། ལགས་སོ། དཔལ་ཆེན་འདུས་པ་དེ་ཆ་ཚང་འདོན་དགོས་རེད། ཨོ། དེ་གྲུབ་པ་སོགས་རེད། ཚོགས་འདི། ལགས་སོ། དེ་ཚོགས་ནས་དེ་ནས་ཚོགས་འཁོར་བསྐོར་དགོས་རེད་བ། ཚོགས་འཁོར་གྱི་མགོ་དེ་སླེབས་པ་ད་ག་དེ་ནས་རིན་པོ་ཆེ་ཕེབས་ཀྱི་རེད། ཨོ། དེ་ནས་ཚོགས་འཁོར་དེ་བསྐོར་ནས་དེ་ནས་ཚོགས་ལག་གི་མགོ་དེ་སླེབས་དུས་དེ་ནས་རིན་པོ་ཆེ་གིས་དེ་ནས་མར་ཆོས་གསུང་གི་རེད། ཨ་ནི་དགོང་དག་ཐམས་ཅད་ཕ་གིར་འཛོམས་ནས་མེ་བཟའ་གུ་རུ་མགུ་འདོགས་བྱེད་དགོས་རེད། ལགས་སོ་ལགས་སོ། དཔེ་དཀའ་དེ་བྱེད་ཀྱི་ཡོད་རེད། ད་དེ་དུས་དཔེ་ཡག་པོ་འདུག་ད་དེ་ར། ད་ཁྱེད་ཀྱིས་གསུངས་སོང་བ་ལ། བཤད་གྲྭ་གི་ཡང་དང་པོ་ཡར་ཕེབས། དེ་ནས་བཞུགས་ཚར་དུས་སྤྱིར་བཏང་ལ་མཎྜལ་ཕུལ་གི་རེད་བ། རེད་རེད། ཚང་མ་གིས་མཎྜལ་ཕུལ། དེ་ནས་ཡར་བཤམས་དུས་ད་དངོས་གནས་ཆོས་ཟེར་བ་དེ་བྱེད་སྟངས་ཡིན་ས་རེད་བ་ད། དེ་རེད་འདུག་བ། དེང་སང་དེ་འདྲ་ཡོད་མ་རེད། ད་དེ་གསུང་གི་འདུག་བ་ལ། ལོ་ལྔའི་ནང་ལ་ཉིན་ལྟར་རེ་བཞིན་ད་ཕྱག་ཕུལ་བ་རེད་བ་ལ། ཕྱག་ཕུལ་དེ་ནས་མཎྜལ་ཕུལ་རེད་བ། དེ་སྔོན་འགྲོ་དེ་དེ་ནས་འགྲོ་གི་རེད་གསུང་གི་འདུག་བ། ལགས་སོ་ལགས་སོ་ལགས་སོ། དེ་ནས་མར་དངོས་གཞིའི་ཁྲིད་དེ་ག་གནང་གི་འདུག་བ། ལགས་སོ། ད་སྔོན་མ་ད་ལྟ་ང་ཚོ་ཀུན་བཟང་བླ་མའི་ཞལ་ལུང་སྐབས་ལ། དེ་གསུང་གི་རེད། ད་ལྟ་འཕོ་བ་ཁ་ཐུག་ཡོད་རེད་བ། རེད། ཨ་ནི་འཕོ་བ་ཁ་ཐུག་ལ་ང་ཚོ་འཕོ་བ་སྦྱང་ག་འགྲོ་གི་རེད། ལགས་སོ། ད་དེ་དུས་སྤུ་གུ་ཆུང་ཆུང་རེད་བ། ད་འཕོ་བ་བརྒྱབ་དུས་ཧིག་ཧིག་ཟེར་གི་རེད་བ། རེད། དེ་ནི་གད་མོ་ཤོར་གི་རེད། གད་མོ་ཤོར་གི་རེད། དེ་ནི་ཁ་ལ་ཡ་འདུག་བར་སྐབས་བསྡད་རྒྱུ་རེད། ད་ལྟ་དེ་དངོས་སུ་སྦྱང་དགོས་རེད་ད། རེད་རེད་རེད། སྦྱང་དགོས་རེད། ལགས་སོ་ལགས་སོ། དེ་ནས་ད་ཅིག་དེ་འདྲའི་དེ་གནང་གི་རེད་བ་ལ། ད་ལྟ་ག་རེ་ཟེར་དགོས་རེད། རིག་པའི་རྩ་བ་དེ་ཚོ་གནང་དུས་ཡང་མཁན་པོ་ཡིན་མཁན་ཕེབས། སྐུ་གདུང་དེ་ཚོ་སེ་རེ་བྱེད་པས་ལུང་སྟོང་དེ་འདྲ་ལ་ཕེབས་ཀྱི་རེད། ལགས་སོ། དེ་འདྲ་ལ་ཕེབས་ནས་ཆ་ཚང་གནང་གི་རེད། ལུང་དུ་མཐུན་པ་རེད་བ། ད་ལྟ་དེ་ར་ཧོར་ཆོས་གྲགས་ཀྱི་མདུན་ནས་རིན་པོ་ཆེ་གིས་གསན་ཡ་དེ། རྒྱུད་གསང་བ་སྙིང་པོ། རྒྱུད་གསང་བ་སྙིང་པོ་རེད་བ། རེད། ལགས་སོ། གཞན་པ་བཀའ་ཆོས་ག་རེ་གསན་ཡོད། རྒྱུད་གསང་བ་སྙིང་པོ་ད་ང་འདི་དེ་གཅིག་ཞུ་ནས། ཐེག་ཆེན་ད་ལྟ་ཚུར་འཇུག་ཟབ་མོ་ལྟ་བརྒྱུད་ཀྱི། ལགས་སོ། ཟབ་མོ་ལྟ་བརྒྱུད་ཀྱི་སེམས་བསྐྱེད་སྡོམ་པ་ཅིག་ཞུ་ནས། ཨོ་ལགས་སོ། སྤྱོད་འཇུག་སྤྱོད་འཇུག་ཞུ་མ་མྱོང་། ཨོ་ལགས་སོ། སྤྱོད་འཇུག་ངས་ཞུས་ཡོད་མ་རེད། ད་དེ་ནས་ད་མེ་བཟའ་གུ་རུ་འབྲུ་འགྲེལ་ཕེབས་དེ་ནི་ད་ཐམས་ཅད་ལ་གསུང་གི་རེད། རེད་རེད། མཇལ་ཁ་བཅར་མཁན་ཐམས་ཅད་ལ་གསུང་གི་རེད། ལགས་སོ། དེ་མ་གཏོགས་བཀའ་ཆོས་ཆེས་མང་པོ་ཞུས་ཡོད་མ་རེད། ཨོ་ལགས་སོ། ད་འདི་འབྲི་གུང་གཏེར་སྒྲོམ་ཟེར་ས་དེ་རེད་ལ། ཨོ་ལགས་སོ། གཏེར་སྒྲོམ། གཏེར་སྒྲོམ་རེད་འདུག་ད་འདི་གཏེར་སྒྲོམ་ཡིན་ས་རེད་ད། གཏེར་སྒྲོམ་རེད། རེད་ལ། ངའི་མིག་འདི་ཡག་པོ་མཐོང་མི་འདུག་ཨ། གཏེར་སྒྲོམ་རེད་བ། ཨོ་ཡ། ལགས་སོ། འདི་འབྲི་གུང་གཏེར་སྒྲོམ། ལགས་སོ། ད་སྤོབས་པ་ཁྲུས་ཁུ། ལགས་སོ་ལགས། ལགས་སོ་ལགས། ལགས་སོ། དེ། འདི་ད་ལྟ་དེང་སང་ད་འབྲི་གུང་མཐིལ་གྱི་ད་ཁྲིད་དཔོན་དེ་རེད་བ། ཨོ་ལགས་སོ། ད་དཔལ་འབྱོར་རིན་པོ་ཆེ་དགོངས་པ་རྫོགས་ཚར་ནས། བསྟན་འཛིན་ཉི་མ་ཕེབས་རེད། བསྟན་འཛིན་ཉི་མ་དགོངས་པ་གཤེགས་ཚར་ནས་ད་ཁོང་རེད་ད། ཨོ་ལགས་སོ། འདི་བསམ་གྱིས་མི་ཁྱབ་ཅིག་ཡོད་རེད་འདྲ། ལགས་སོ། ཁྱོད་ནི་དངོས་གནས་ནམ་ཉིན་མཚན་མེད་པར་སྒོམ་ཁོ་ར་བཞུགས་བསྡད་མཁན་ཅིག་ཨོ་ལགས་སོ། ཞེ་པོ་ཅིག་ཡོད་རེད། ལགས་སོ། ནང་དཔལ་འབྱོར་རིན་པོ་ཆེ་གི་ཞལ་སློབ། ད་སྤྱིར་བཀའ་བརྒྱུད་པ་དགུ་འབྲི་གུང་པ་སྒོམ་གྱི་བཀའ་བབས་ར་ལ། སྒོམ་གྱི་བཀའ་འོ་ཡི་གེ་གང་གི་དུས་དུ་བ་ལ་ཕྱག་དཔེ་མང་པོ་ཅིག་ལགས་སོ། ཡི་གེ་དེ་ཐམས་ཅད་བཀའ་བརྒྱུད་ཆོས་མཛོད་ཞུ་ཡ་དེ་རེད། ཨོ་ལགས་སོ། ད་ད་ལྟ་མཁན་རིན་པོ་ཆེ་གསར་པ་ར་ས་དཀོན་མཆོག་རྒྱལ་མཚན་ཡོད་རེད་བ་ལ། རེད་རེད་རེད། དཀོན་མཆོག་རྒྱལ་མཚན་ཁོང་གིས་ཕྱོགས་སྒྲིག་གནང་བ་རེད། ལགས་སོ། ཕྱོགས་སྒྲིག་གནང་དེ་ནས་ཨ་དཀོན་རིན་པོ་ཆེ་ཁོང་རྣམ་ཚོ་ཁོང་ནས་པར་སྐྲུན་གནང་། ལགས་སོ། ད་ལྟ་འདི་འབྲི་གུང་བཀའ་བརྒྱུད་ཆོས་མཛོད་རེད་ལ། ཨོ་ལགས་སོ། འདི་ཀ་གཟིམ་ཁང་རེད། ཨ་ལགས། གཟིམ་ཁང་བྱས་ད་འདི་ཡང་དེ། དཀྱིལ་དེ་ག་རེ་འདུག་ག་སྤྱན་རས་གཟིགས་རེད། སྤྱན་ཨ་ལགས་སོ། ལགས་སོ་ལགས་སོ། ད་འདི་ཐོག་ཁ་དེ་བྱས་ན། ལགས་སོ། ཐོག་མར་ང་ཚོ་འདི་དགོན་པ་ཆགས་ཡོང་དུས། མིའི་རྒྱུད་ཀྱི་གྲོང་ཚོ་ཡོད་མ་རེད་ལ། ཨ་ལགས་སོ། མང་ཆེ་ཞིང་ཁ་ཤ་སྟག་རེད། དེའི་རྒྱུད་ལ་དགོན་པ་ཆགས་ཡོད་རྗེས་ལ་ད་ནི་པས། འདི་ག་དེ་ཆགས་པ་རེད་ད། ས་ཆ་ཉིན་ཁང་པ་རྒྱབ་ཁང་པ་རྒྱབ་ད། མང་ཆེ་ཁང་པ་ཆགས་འདུག་རེད་བ། རེད། འདི་དགོན་པ་རེད། འདི་དགོན་པ་མ་རེད་ལ། ཨ་ལེ། འདི་གསུང་གི་རེད། འདི་དགོན་པའི་རེད། དགོན་པའི་ཕུག་གི། རེད་གྲྭ་ཆུང་། གྲྭ་ཚང་དེ་ཚོ་གུར་གཅིག་ཀྱང་། རྒྱ་རུ་རེད། སྔོན་ལ་འགྲོ་སོང་། ད་འདི་བདེ་མཆོག་བློས་བསླངས་ཀྱི་དཀྱིལ་འཁོར། ཨོ་ལགས་སོ། བདེ་མཆོག་ལྷ་ལྔ། ཨོ་ལགས་སོ། འཁོར་ལོ་བདེ་མཆོག་ཨ་ནི་ལགས་ཀྱི་བྱིན་རླབས་ཡིན་པ་འདྲ་འདུག་ག་དེ་གས། 这是甘露吗？ 这些都可以，全部。 这是这个加持的。 嗯，好。 加持的是一个。ཁོང་དེ་ནས་རེད། ལགས་སོ། ཡུན་ནན་ནས། ཨོ། ཨ་ནི། ཝེ་ནམ། འདི། དཀྱིལ་འཁོར་འདི། གལ་ཆེ་ཆེ་མཆོད་པ་ཕུལ་ཐམས་ཅད་ཁོང་བྱེད་པ་རེད། ཨ་ནི་ཟེར་མ་ཁོ་ཚོ་འདི་རུ་ཉ་རེད། 他们去，རིན་པོ་ཆེ་说可以吃，加持，拿一个，加持，加持的， 加持的物品。 ལགས་སོ། 加持的。 རིན་པོ་ཆེ་加持。 ད་འདི་རེད་ལ་རྒྱུ་རུ་བྱེད་དེ། དཀྱིལ་འཁོར་བློས་བསླངས་ཀྱི་དཀྱིལ་འཁོར་དེ། ཐིག་ཚད་དང་འཆར་སྒོ་གནང་མཁན་ཐམས་ཅད་ཁོ་རེད། ཨོ་ལགས་སོ། ད་ལྟ་དབུ་མ་ཡེ་ཤེས་འཇམ། ལགས་སོ་ལགས་སོ། ཁོང་སྔོན་མ་ལ་དྭགས་ལ་འཁྲུངས། དེ་ནས་བོད་ལ་ཕེབས། བོད་ལ་མ་བྱུང་ན། བོད་ནས་དཀྱིལ་འཁོར་ཐིག་དེ་དེ་བཞིན་དེ་གའི་ཐམས་ཅད་སྦྱངས་ན། རྩ་བའི་ཁོ་རང་ལྷ་བྲིས་གནང་གི་འདུག་བ། ཨོ་ལགས་སོ། ཨ་ནི་འོ་ཁོང་གིས་དེ་བཙུགས་ན། ཨོ་ལགས་སོ། སྔོན་མ་འབྲི་གུང་ཡང་རི་སྒང་ལ་ཡ་ད་བདེ་མཆོག་བློས་བསླངས་ཀྱི་དཀྱིལ་འཁོར་དང་། བློས་བསླངས་དཀྱིལ་འཁོར་དེ་འདྲ་མང་པོ་ཡོད་རེད། གཞུག་གུ་ད་རིག་གནས་གསར་བརྗེ་སྒང་ལ་དཔེ་ཚང་མ་མེད་པ་ཆགས་རེད་བ། ད་འོ་ད་དེ་ཡང་ཅིག་དཀྱིལ་འཁོར་ཅིག་བྱུང་ན་ཡག་པོ་འདུག་ཟེར། ཁོང་གིས་དེ་འདྲ་ཅིག་བཟོ་རོགས་གནང་ཞུས་ཏེ་བཟོ་གནང་རེད། འདིའི་ནང་དེ་གཙོ་བོ་དེ་བདེ་མཆོག་སྐུ་ཅིག་ཡོད་རེད། ད་དེའི་གཟུངས་གཞུག་ལ་ཡ་དཔལ་འབྱུང་རྡོ་རྗེ་འཆང་གི་རིང་བསྲེལ་ཅིག་ཡོད་རེད། ཨོ་ལགས་སོ། གད་སྙིགས་བླུགས་ས་ག་བ་དེ་འདི་རེད། ལགས་སོ་ལགས་སོ། ང་ནི་སྔ་མོ་ཐའེ་ཝན་ནས་མཁན་རིན་པོ་ཆེ་ཐེངས་མ་གཅིག་མཇལ་མྱོང་། ཨེ་མྱོང་། མྱོང་མྱོང་མྱོང་། ད་ལོ་མང་པོ་རེད།